འོ་ད་ཡང་ང་ཚོ་སོ་ལོ་ཚོགས་པ་པ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། དེ་ནས་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་གྱི་ནང་ནས། འོ་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་། ལམ་ཐམས་ཅད་ཅིག་ཅར་རྨོངས་བརྟུལ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་བགེགས་ཅིག་ཅར་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་སུ་འཇོག་པའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་སྟེ་རྣམ་པ་དྲུག་ཡོད་པའི་ནང་ནས། འོ། དེ་གཉིས་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་གྱི་ཁྲིད་རེད། དེ་ལ་ཡང་ཚད་མེད་བཞི་གི་བློ་སྦྱོང་ཚུལ། སྨོན་འཇུག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ། འོ་སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རྣམ་པ་གསུམ་ཡོད་པའི་ནང་ནས་སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རེད། དེ་ལ་ཡང་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་བཤད་པ་དང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བཤད་པ་གཉིས་ཀྱི་ནང་ནས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ། དེ་ནས་གནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་ད་བསླབ་དགོས་ཀྱི་རེད་གསུངས། དེའུ་བཞིན་དུ་ཚུལ་ཁྲིམས་བཟོད་བརྩོན་འགྲུས་བསམ་གཏན་ཤེས་རབ། བསམ་གཏན་ཤེས་རབ་ཕར་ཕྱིན་དྲུག་གསུངས་པ་ནང་བཞིན་གྱི་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་པའི་ནང་ནས་དེ་ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་བཤད་པའི་སྐབས་དེ་རེད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བཤད་པའི་སྐབས་དེ་རྣམས་ཐམས་ཅད་ལ་འགའ་ཞིག་ཡན་ཆད་གོང་དུ་ཞུས་ཚར་ནས། ད་དེ་རིང་སྐབས་སུ་བབ་པ་འདི་ནས་མར་དཔལ་སྤྲུལ་ཚང་གིས་ག་རེ་གསུང་གི་འདུག་ཟེར་ལབ་ན། དེ་ནི་དེ་ལྟར་བསམ་གཏན་སྒོམ་པའི་གི་དུས་ཐམས་ཅད་དུ་ལུས་ཀྱི་གི་གནད་རྣམ་སྣང་ཆོས་བདུན་བྱེད་པ་དང་། མིག་གི་གི་གནད་དུ་ལྟ་སྟངས་བྱེད་པ་སོགས་གལ་ཆེ་སྟེ་གསུངས་པ་རེད། ད་སྤྱིར་བཏང་གི་སྒོམ་རྒྱག་འོང་པའི་སྐབས་སུ་ལུས་ཀྱི་སྒོམ་རྒྱག་སྟངས་དང་ངག་གི་གནད་སྒོམ་རྒྱག་སྟངས། སེམས་ཀྱི་གནད་སྒོམ་རྒྱག་སྟངས་རྣམ་པ་གསུམ་ཟེར་ནས་དེ་ཁྲིད་ཀ་ཐམས་ཅད་ནང་ནས་བྱུང་བསྡད་པ་ཅིག་རེད། དཔལ་སྤྲུལ་རིན་པོ་ཆེ་གིས་ད་འདི་ནས་མར་ཅིག་བསྡུས་ཙམ་བསྡུས་ཙམ་ས་བཅད་མ་བཏང་ཙམ་ཟ་ཟི་སོགས་བཏང་ཙམ་གྱིས་མ་གཏོགས་བཅུ་པའི་ཧ་ལས་པའི་གི་ཅིག་རྒྱ་ཞིག་རྒྱས་པ་འདྲ་པོ་དེ་བཤད་མ་ནུས་པ་དང་། འོ་དེ་འདྲའི་ཕྱིན་ཅི་ད་ག་རེ་ཟེར་གི་རེད། མ་བཤད་པ་དེ་འདྲ་རེད་འདུག་དེ་སྤྱིར་བཏང་གི་སྒོམ་རྒྱག་ཟེར་ཡ་དེ་ད་ཁ་སང་གོང་ནས་ཞུས་ཚར་བ་ནང་བཞིན་གྱི་ཅིག་གི་སྒོམ་ཟེར་ཡ་དེ་སེམས་པ་རེད་མ་གཏོགས་བཅུ་པའི་གི་ངག་མ་རེད། ལུས་མ་རེད། ལུས་ངག་ཡིད་གསུམ་གྱི་ནང་ནས་སྒོམ་ཟེར་མཁན་དེ་ཚང་མ་ཐམས་ཅད་དེ་གཙོ་བོ་དེ་དེ་ནི་སེམས་དེ་རེད། དེ་ཡིན་ན་ཡང་སྒོམ་སེམས་ཀྱི་སྒོམ་རྒྱག་འོང་དུས་སྒོམ་པ་ཟེར་མི་གི་སེམས་དེ་རང་རྒྱུད་ཀྱི་ཤེས་མ་ཤེས་པ་ཤེས་པ་བྱེད་པ། ཤེས་པ་མི་ཉམས་པ་བྱེད་པ། མི་ཉམས་པ་གོང་འཕེལ་གཏོང་རྒྱུ་དེ་བརྟན་ཆ་རྒྱུན་རིང་དུ་བརྟན་པ་བྱེད་པའི་ཆེད་དུ་ལ་རྒྱུན་ཡོངས་སུ་འཚོ་བར་བྱེད་པའམ་རྒྱུན་དུ་སྐྱོང་བ་བྱེད་པའི་གི་སྐབས་སུ། དེ་ནི་ལུས་ཀྱི་སྒོ་ནས་ག་འདྲ་བྱས་ནས་ད་སེམས་ཏིང་ངེ་འཛིན་ལ་འཚོ་དགོས་ཀྱི་རེད་ཟེར། ངག་གི་གནད་འགག་ག་འདྲ་ཅིག་གི་སྒོ་ནས་དེ་ནི་སེམས་དེ་ཏིང་ངེ་འཛིན་ལ་འཚོ་དགོས་ཀྱི་རེད་ཟེར་ནས་འོ་ད་དེ་འདྲའི་གི་སྒོ་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་སེམས་ཀྱི་སྒོམ་བྱ་སྤྱོད་པ་ཁ་སང་གོང་ནས་ཞུས་པ་ནང་བཞིན་ཅིག་གི་ཞི་གནས་དང་ལྷག་མཐོང་གཉིས་པོ་ག་རེ་སྒོམ་གྱི་ཡོད་ན་ཡང་སྐབས་དེ་དུས་དེ་ལུས་ཀྱི་སྒོ་ནས་ད་སྒོམ་རྒྱག་སྟངས་དེ་སོགས་དང་ཅིག་ཕྱི་ཐེག་པ་ཐུན་སྒོམ་རྒྱག་པའི་སྐབས་སུ་ལུས་ཀྱི་སྒོམ་རྒྱག་སྟངས་འདྲ་བོ་དེ་ཕྱི་ཐེག་པ་ཐུན་མོང་གི་སྒོ་ནས་བཤད་དགོས་པ་དེ་ད་རྣམ་སྣང་ཆོས་བདུན་ཟེར་རྒྱུ་འདྲ་བོ་དང་། ཐུན་མོང་མིན་པའི་གསང་སྔགས་ཟབ་མོའི་གི་དབང་དུ་བཏང་ནས་ཡང་དེ་ནི་སྒོམ་རྒྱག་པའི་སྐབས་སུ་ཡང་། རྒྱག་སྟངས་མི་འདྲ་བ་མི་འདྲ་བ་དེ་འདྲ་ཡོད་རེད། ཆོས་སྐུ་བཞུགས་སྟངས་མཛད་ཟིན་འདྲ། ལུས་དབང་ལོངས་སྐུ་བཞུགས་སྟངས་མཛད་ཟིན་འདྲ། སྤྲུལ་སྐུ་བཞུགས་སྟངས། སྟོན་པ་སྐུ་གསུམ་གྱི་བཞུགས་སྟངས་སོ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 ། དེ་ནང་གི་སྤྱན་རྣམ་པ་གསུམ་གྱི་སྐུ་གསུམ་གྱི་སྤྱན་གསུམ་གྱི་གཟིགས་ཚུལ། གཟིགས་ས་བྱེད་པའི་ཡུལ་གྱི་གནས་སོ་སོ། གཟིགས་པའི་གི་ཚུལ་སོ་སོ་ལ་སོགས་པ་དེ་འདྲའི་བཤད་རྒྱུ་ཡོད་པ་ཅིག་རེད། དེ་ད་དེ་སོགས་ཐམས་ཅད་ཀྱི་བྱེ་བྲག་ཐུན་མོང་མིན་པའི་གི་བཤད་སྲོལ་དང་ཉམས་ལེན་དེ་སོགས་ཐམས་ཅད་ད་འདི་སྔོན་འགྲོ་གི་སྐབས་རེད་མ་གཏོགས་དངོས་ཀྱི་སྐབས་མིན་པའི་རྒྱུ་མཚན་གྱིས་ཕར་བཞག་ནས། དེ་སྔོན་འགྲོའི་སྐབས་སུ་ད་སྤྱིར་བཏང་གི་གོ་བ་ཙམ་གྱིས་བྱེད་འདུག་ཐེག་པ་ཐུན་མོང་གི་སྒོམ་རྒྱག་སྟངས་དེ་ད་ཐེག་པ་རྣམ་པ་གསུམ་ཟེར་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་ཡར་གཞན་ལ་རྫོགས་པ་ཆེན་པོ་ལ་ཐུག་གི་བར་དུ་ཐེག་པ་རིམ་པ་སྤྲོས་ན་དགུ་རེད། བསྡུ་ན་གསུམ་རེད། འོ་དེ་ནང་ཐམས་ཅད་ཐུན་མོང་གི་སྒོམ་རྒྱག་སྟངས་དེ། དེ་ལུས་གནད་ལ་རྣམ་སྣང་ཆོས་བདུན་ཟེར་མཁན་དེ་འདྲའི་བཅའ་དགོས་ཀྱི་རེད་གསུངས་རེད། རྣམ་པར་སྣང་མཛད་བཞུགས་སྟངས་ཀྱི་ཆོས་བདུན་དང་ལྡན་པ་ཟེར་འདུག་དཔེར་ན་རྣམ་པར་སྣང་མཛད་དེ་ད་ག་འདྲའི་བཞུགས་ཡོད་མེད་དེ་རྣམ་པར་སྣང་མཛད་མངོན་སུམ་དུ་སུས་ཀྱང་མཐོང་ཐུབ་ཀྱི་མ་རེད། མཐོང་ཐུབ་ཡོད་ཀྱི་མ་རེད་བསམ་བསམ་འདྲ་པོ་རེད་དེ། ད་བཞུགས་སྟངས་ཟེར་མཁན་དེ་ད་སྐུ་འདྲ་ལ་ལྟ། ཐང་ཀ་ལ་བྲི་སྟངས་ལྟ། འོ་དེ་ནི་ཐམས་ཅད་ཤིན་ཏུ་དེ་ཆོས་བདུན་ཚང་དགོས་ཀྱི་རེད་གསུངས་པ་རེད། རྣམ་པར་སྣང་མཛད་བཞུགས་སྟངས་ཀྱི་ཆོས་བདུན་གྱི་ནང་ནས་ཆོས་དང་པོ་དེ་དེ་ནི་རྐང་པ་ཞབས་སྐྱིལ་ཀྲུང་གསུངས་དུས་ཙ་དེ་རྐང་པ་གཡས་གཡོན་གཉིས་པོ་དེ་རྡོ་རྗེ་སྐྱིལ་ཀྲུང་གསུངས་ནས། ད་སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་འདྲ་ནང་ལ་བཞུགས་སྟངས་ལྟ་བུ་བྱས་ནས། དེ་ནས་རྐང་པ་གཡས་པ་ཕྱི་གཡོན་པ་ནང་བྱས་ནས། དེ་ནས་རྐང་མཐིལ་གཉིས་ཀ་དེ་སྟེང་དུ་ལ་ཁ་ཡར་ཟེར་བའི་གི་ཚུལ་དུ་བྱས་ནས་བཞུགས་དགོས་པ་དེ་ལ་རྡོ་རྗེ་སྐྱིལ་ཀྲུང་ཟེར་གྱི་ཡོད་རེད། རབ་ཏུ་བྱུང་ན་རྡོ་རྗེ་སྐྱིལ་ཀྲུང་དགོས་ཀྱི་རེད། དེ་རྣམ་སྣང་ཆོས་བདུན་གྱི་ནང་ནས་ཆོས་དང་པོ་དེ་རེད། དེ་ཡིན་ན་ཡང་སོ་སོ་གི་ལུས་ཁམས་ལ་འཕྲོད་ཆེ་ཆུང་དང་གང་ཆ་ཡོད་མེད་དེ་སོགས་ཐམས་ཅད་ལ་ལྟོས་སོ། གུ་རུ་པདྨ་འབྱུང་གནས་གསུངས་དུས། ཡང་ཁ་ཤས་ཀྱིས་ཤ་རྒྱགས་ཐིག་ཁུ་སོང་རྒྱུ་འདྲ་བོ། ལོ་ཆེ་ཐིག་ཁུ་སོང་རྒྱུ་འདྲ་བོ། དེ་འདྲའི་གི་བྱང་ཆ་མེད་ཐིག་ཁུ་སོང་རྒྱུ་དེ་སོགས་ཐམས་ཅད་ནི་ཡང་རྡོ་རྗེ་སྐྱིལ་ཀྲུང་གཅིག་དགོས་ཟེར་ནས་བསྡད་མ་ཐུབ་ན་ཡང་ཨེ་ཐུབ་བལྟས་བསྡད་ན། དེ་ནི་དེ་ཞིག་གིས་མི་བདེ་བ་ཅིག་ལུས་བདེ་སྟོང་གི་སྒོ་ནས་མི་བདེ་བ་དེ་རིག་འགྲོ་གི་རེད། ལུས་བདེ་སྟོང་གི་ག་ཤེད་ནས་མནོ་བསྡད་རྒྱུ་འདྲ་བོ། ཟས་བསྡད་རྒྱུ་འདྲ་བོ། ཟ་བསྡད་རྒྱུ་འདྲ་བོ། དེ་འདྲའི་གི་སྐྱེས་བྱུང་ཚད་ཐམས་ཅད་ཚང་མ་དེ་ཞི་གནས་དང་ལྷག་མཐོང་གང་སྒོམ་གི་ཡོད་ན་ཡང་ཏིང་ངེ་འཛིན་ལ་བར་དུ་གཅོད་གཞི་ཆགས་འགྲོ་གི་ཡོད་པ་ཡིན་དུས། ལུས་གནད་ལ་གང་བདེ་བདེ་བྱས་ནས་ཞོག་དུས་ནམ་རྒྱུན་བདེ་སྟོང་ག་འདྲ་བྱས་ནས་བསྡད་དགོས་ན་དེ་འདྲའི་རང་བཞིན་ནས་བཞག་ཐུབ་དང་བཞག་ཤོག་དང་། དོན་གྱི་ལུས་ཀྱི་གནད་དང་ཐམས་ཅད་ཚང་མ་དེ་ལ་མཚུངས་པ་ཡིན། ཕྱི་ཐེག་པ་ཐམས་ཅད་ཀྱི་ལུགས་སྲོལ་ལྟར་དུ་བྱས་ནས་རྗེས་སུ་འབྲང་ཐུབ་ན་གྱིས། ལག་ལེན་བསྟར་ཐུབ་ན་བསྟར། བསྟར་མི་ཐུབ་དུས་ན་རང་གི་ཁམས་དང་བསྟུན་དུ་དེ་ཡག་ཤོས་དེ་རེད་མ་གཏོགས། ཡང་རང་གི་ཁམས་དང་ནི་མི་མཐུན་པ་ཅན་གྱི་རྒྱུད་སྡེ་དང་ཐེག་པ་ཐམས་ཅད་དུ་སྒོ་གཏོང་དགོས་དགོས་སོགས་ཨུ་ཚུགས་འདྲ་པོ་བརྒྱབ་ན་མི་བདེ་བའི་གི་གྱུར་ན་ནི་ཡང་ཏིང་ངེ་འཛིན་གྱི་བར་ཆད་དུ་བར་ཆད་བདུད་ཀྱི་རྟགས་སུ་འབྱུང་འགྲོ་གི་རེད་གསུངས་ནས། འོ་དེ་འདྲའི་གསུང་དགོས་པ་ཅིག་དེ་འདྲ་རེད། དེ་ཡིན་དུས་ཙང་ནི་རབ་ཏུ་བྱུང་ན་ནི་དེ་ནི་རྡོ་རྗེ་སྐྱིལ་ཀྲུང་ཞིག་དེ་ལྟར་མ་སོང་ན་ཕྱེད་སྐྱིལ་ཟེར་ནས། ད་ང་རང་ཚོ་གི་ཕྱེད་སྐྱིལ་ཟེར་འདུག་རྒྱུ་ཅན་དེ་དུས་ནམ་རྒྱུན་གྱི་སྐྱེ་བོ་ཕོ་མོ་མང་ཆེ་བ་བོད་པ་ཚང་གི་བསྡད་སྟངས་ཤིག་འདུག་རྒྱུ་དེ་ལ་ཕྱེད་སྐྱིལ་ཟེར་རྒྱུ་དེ་རྣམ་སྣང་ཆོས་བདུན་གྱི་ནང་ནས་ཆོས་དང་པོ་དེ་རེད། ཞབས་སྐྱིལ་ཀྲུང་གསུངས་པ་རེད། གཉིས་པ་ལ་ཕྱག་མཉམ་བཞག་གསུངས་དུས་ཙམ་དུ་ད་ལག་པ་གཡས་གཡོན་གཉིས་པོ་དེ་མཉམ་པར་བཞག་གསུངས་དུས་ཙམ་དུ་ཡང་ཕྱག་གཡས་པ་ལག་པ་གཡས་པ་སྟེང་མ་བྱས། གཡོན་པ་འོག་མ་བྱས་ནས་དེ་ནས་མདུན་དུ་ཚུར་བཞག་དགོས་ཀྱི་རེད། དེ་བཞག་ས་ཅིག་ཡར་མཐོ་ཆེ་ན་ཡང་ལོག་གི་ཡོད་མ་རེད། མར་དམའ་ཆེ་ན་གསང་གནས་ལ་མར་ཐུག་སོང་རྒྱུ་འདྲ་བོ་དེ་འདྲའི་འགྲིག་གི་ཡོད་མ་རེད། རང་གི་ལྟེ་བའི་གི་རྩ་མདུད་ཡོད་རུང་ལྟེ་བ་ཡོད་ས་གི་ཐད་ཙམ་དུ་མཐོ་བའང་མ་ཡིན་པ་ལྟེ་བའི་ཐད། དམའ་ཆེ་བའང་མ་ཡིན་པ་ལྟེ་བའི་ཐད་ལ་དེ་ནས་ལག་པ་གཡས་པ་འོག་གཡས་པ་གོང་མ་བྱས་ནས་དེ་ནས་བཞག་གསུངས་པ་ཅིག་འོ་དེ་ལ་ཕྱག་མཉམ་བཞག་ཟེར་རྒྱུ་ཅིག་དེ་རེད། དཔེར་ན་འོད་དཔག་མེད་བཞུགས་སྟངས་ལྟ་བུ་ཅིག་བཞུགས་སྟངས་ཟེར་རྒྱུ་དེ་རེད། དེ་རྣམ་སྣང་ཆོས་བདུན་གྱི་ནང་ནས་ཆོས་གཉིས་པ་དེ་རེད། དེ་ནས་དེའི་སྟེང་དུ་ད་སྒལ་ཚིགས་མདའ་ལྟར་དུ་སྲོང་གསུངས་དུས་ཙམ་དུ་སྒལ་པ་དེ་སོགས་ཐམས་ཅད་ཧ་ཅང་གི་ཅིག་ཕར་དགུ་ཐིག་ཁུ་སོང་རྒྱུ་ལྟ་བུ་མདུན་དུ་ཡོ་སོང་རྒྱུ་དེ་འདྲ་ཡང་མ་ཡིན་པ། ཁ་ཤས་ནི་ཡང་གྲོད་ཁོག་ཆེ་སོང་ཆེ་བའི་གི་རྒྱུ་མཚན་དུ་བྱས་ནས་ཅིག་རྒྱབ་ཕར་བཞི་ཐིག་ཁུ་སོང་རྒྱུ་ལྟ་བུ་དེ་འདྲ་ཡང་མ་ཡིན་པ། དེ་སྒལ་པ་གི་སྒལ་ཚིགས་དེ་སོགས་ཐམས་ཅད་ཡ་གི་ནས་སྤྱི་གཙུག་གི་བར་དུ་ལ་ཡར་མདའ་ལྟར་དུ་སྲོང་སྲོང་རྒྱུ་ཅན་གྱི་དྲང་མོ་ཞིག་ལ་གཡས་གཡོན་མདུན་རྒྱབ་གང་ལ་ཡང་ཕྱོགས་བཞི་ལ་མ་གཡོ་བ་ཅིག་གི་ལུས་དྲང་མོ་ཞིག་ནས་ཡར་སྲོང་དགོས་ཀྱི་རེད་གསུངས་པ། སྒལ་ཚིགས་མདའ་ལྟར་དུ་སྲོང་ཟེར་བ་དེ་རྣམ་སྣང་ཆོས་བདུན་གྱི་ནང་ནས་ཆོས་གསུམ་པ་དེ་རེད། མདའ་དེ་སྒལ་ཚིགས་མདའ་ལྟར་དུ་སྲོང་གསུངས་པ་རེད། དེ་ནས་གྲུ་མོ་ཐད་སོར་རྐྱོང་གསུངས་ག་ཅིག་ཅིག་དེ་རེད། གྲུ་མོ་གཉིས་པོ་དེ་ཕྱག་གཉིས་པོ་དེ་ལྟེ་བའི་ཐད་དུ་ལ་མཉམ་བཞག་ཞིག་ཚར་དུས། གྲུ་མོ་གཉིས་པོ་དེའང་གཡས་གཡོན་གཉིས་དུ་ཕར་ཐད་ཀར་གཡས་གཡོན་ཞིག་གཡས་ཕྱོགས་དང་གཡོན་ཕྱོགས་གཉིས་པོ་དེ་ཕར་ཐད་ཀར་ཕར་སྲོང་དགོས་ཀྱི་ཡོད་རེད། ཡང་གྲུ་མོ་གཅིག་ལུས་ལ་ཚུར་ཞབས་ཐིག་ཁུ་སོང་ན་ཡང་འགྲིག་གི་ཡོད་མ་རེད། ཕར་མདུན་དུ་ལ་བཀུག་སྟེ། དེ་འདྲའི་མ་ཡིན་པ་དེ་གྲུ་མོ་དེ་སོ་སོའི་ལུས་པོ་ལ་ཚུར་ཞབས་ཐིག་ཁུ་རྒྱུ་སོགས་དེ་འདྲའི་མ་ཡིན་པ་ཐད་ཀར་དྲང་མོ་བྱས་ནས་གཡས་གཡོན་གཉིས་ལ་ཕར་གཏོང་དགོས་ཀྱི་རེད་བསམ་སྟེ། དེ་རྣམ་པར་སྣང་མཛད་བཞུགས་སྟངས་ཀྱི་ཆོས་བདུན་གྱི་ནང་ནས་དེ་ཆོས་བཞི་པ་ཟེར་རྒྱུ་ཅན་འོ་དེ་རེད། དེ་ནས་མགྲིན་པ་ཨེན་ཙམ་མར་བཀུག་གསུངས་བཞག་རྒྱུ་ཅན་དེ་རེད། མགྲིན་པ་ཨེན་ཙམ་བཀུག་ཟེར་བ་དེ་མདོར་ན་ཅིག་མགོ་བཞག་སྟངས་དེ་ཡར་ནང་གི་བར་སྣང་ཁོ་ན་ལྟ་ཐིག་ཁུ་སོང་ན་ཡར་ཙུག་ཙུག་ཞིག་ཐིག་ཁོ་ན་ཡང་ཕན་འགྲིག་གི་ཡོད་མ་རེད། མར་ཧ་ཅང་གི་སྒོ་ཐིག་ཁུ་སོང་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཡ་གི་གི་མགོ་སྤྱི་བོའི་གི་གཙུག་གི་ད་ཚང་མའི་ནང་ནས་མར་ལ་ཕོ་བ་བལྟས་འོང་པའི་སྐབས་སུ་ཕོ་བའི་གི་རྒྱུ་ལམ་ཅན་གྱི་དེ་ནི་ཡ་གི་ཕོ་ལམ་དེ་འདྲ་ཡོད་རེད། ཚང་མས་འོ་དེ་གི་ནང་ནས་མར་ལ་ད་དཔེར་ན་ཀ་ར་འདྲ་བོ་རྒྱག་བཞག་པ་ཡིན་ན་དེ་ནི་ཕར་གཡས་གཡོན་ཕྱོགས་ཀྱི་གང་ལ་མ་ཐུག་པ་དེ་ཁོག་པའི་ནང་ནས་མར་ལ་མདའ་བརྒྱབ་པ་ནང་གི་སོང་བ་ནང་གི་བྱས་ནས་དེ་དྲང་མོ་ཞིག་དེ་འོང་བ་བྱེད་པའི་ཆེད་དུ་ལ་མགྲིན་པ་ཏོག་ཙམ་གྱིས་མར་བཀུག་དགོས་ཀྱི་རེད་གསུངས་པ་ཅིག་འོ་དེ་རེད། དེ་རྣམ་པར་སྣང་མཛད་བཞུགས་སྟངས་ཀྱི་ཆོས་བདུན་གྱི་ནང་ནས་ཆོས་ལྔ་པ་དེ་རེད། མགྲིན་པ་ཨེན་ཙམ་བཀུག་གསུངས་པ་རེད། དེ་ནས་མིག་གི་ཐད་སོར་ད་མར་ས་ལ་ལྟ་གསུངས་པ་ཅིག་དེ་རེད། མིག་གི་ལྟ་སྟངས་སུ་རྣམ་སྣང་ཆོས་བདུན་གྱི་ནང་ནས་མིག་གི་དེ་ནས་རང་གི་སྣ་རྩེའི་ཐད་ནས་མར་ལྟ། ཆོས་སྐུ་གཟིགས་སྟངས་བྱས་ནས་དེ་ཆོས་དབྱིངས་ཀྱི་ཞིང་ལ་ཡར་གཟིགས་པའི་ཚུལ་དུ་བྱས་གྱེན་དུ་ལྟ་བ་ཡང་མ་ཡིན་པ། ལོངས་སྐུ་གི་གཟིགས་ཚུལ་དེ་ཚོ་ཐམས་ཅད་སྣང་བ་ཟིལ་གྱིས་གནོན་པའི་ཆེད་དུ་ཐད་ཀར་ཧ་རེ་ལྟ་རྒྱུ་དེ་འདྲ་མ་ཡིན་པ། སྤྲུལ་སྐུ་གཟིགས་སྟངས་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་གདུལ་བྱའི་གི་འགྲོ་བ་ཐམས་ཅད་ལ་མར་འཁོར་བའི་གི་གནས་ལ་གཟིགས་པའི་ཚུལ་དུ་བྱས་ཏེ། མདོར་ན་མིག་སྣ་རྩེ་ནས་མར་ཕབ་སྟེ་དེ་ནི་ཐད་ཀར་མར་ལྟ་རྒྱུ་ཅན། འོ་ད་དེ་རྣམ་པར་སྣང་མཛད་ཀྱི་བཞུགས་སྟངས་ཀྱི་ཆོས་དེ་ནི་དྲུག་པ་འདྲ་པོ་དེ་རེད། དེ་ནི་ཉན་ཐོས་པ་ཁོ་རང་ཚོ་གི་ཟེར་དུས་ཙ་ནི་ད་རྣ་བ་ཡང་བཀབ་དགོས་གི་རེད་མ་གཏོགས་སྒྲ་འདྲ་མིན་ཐོས་ཡོང་གི། སྒྲ་འདྲ་མིན་ཐོས་སོང་ན་སྒོམ་པ་ཏིང་ངེ་འཛིན་སྒོམ་ཐུབ་གི་མ་རེད། སེམས་དེ་ན་ཤོར་འགྲོ་གི་རེད་ཟེར་རྒྱུ། མིག་ཡང་བཙུམ་དགོས་གི་རེད་མ་གཏོགས་མིག་དེ་གཏོང་གདོང་བཞག་པ་ཡིན་ན་གཟུགས་མཐོང་ཡོང་གི་རེད། གཟུགས་མཐོང་ཡོང་ན་ཡང་སེམས་དེ་རྗེས་སུ་ཤོར་འགྲོ་གི་རེད། ཏིང་ངེ་འཛིན་ལ་བར་དུ་གཅོད་ཡོང་གི་ཡོད་པ་ཡིན་དུས་ཙ་ནི་མིག་ཡང་བཙུམ་རྣ་བ་ཡང་བཀབ་དགོས་གི་རེད་ཟེར་ཉན་ཐོས་ཁོ་རང་བཤད་སྟངས་དེ་འདྲའི་བཤད་པ་རེད། ཐེག་པ་ཆེན་པོ་ཐམས་ཅད་ཀྱི་དེ་ནི་ལུགས་སྲོལ་ལྟར་དུ་བྱས་ན་དབང་པོ་སྒོ་ལྔ་པོ་རྩ་ནས་བཀག་རྒྱུ་ཡོད་མ་རེད། དེ་ནས་རྒྱལ་དབང་ཀློང་ཆེན་རབ་འབྱམས་པས་གསུངས་པ་ནང་བཞིན་བྱས་ཏེ་སྣང་བའི་གི་སྒོ་མ་བཀག་རྟོག་པའི་རྗེས་མ་ཆོད་གསུངས་ཀྱི་མཚོན་རྒྱུ་བྱས་ཏེ་སེམས་དེ་གཟུགས་ཀྱི་རྗེས་སུ་ཤོར་མ་སོང་བ་དང་། སྒྲ་དྲི་རོ་རེག་བྱ་ལ་སོགས་པ་མཐོང་ཐོས་དོགས་སོགས་གང་གི་ཡུལ་དུ་ཤོར་མ་བཅུག་ནས་སེམས་ཀྱིས་སེམས་འཚོལ་རྒྱུ་བྱས་ཏེ་ཁ་སང་གོང་ནས་ཞུས་པ་ནང་བཞིན་གནས་འགྱུ་རིག་གསུམ་པོ་ཚང་བའི་དུས་ཀྱི་རིག་པ་དེ་གིས་འགྱུ་བ་ཐམས་ཅད་གང་ལ་ཡང་འགྱུ་དུ་མ་བཅུག་པ་སྒོམ་རྒྱུ་ཆེད་དུ་དྲན་རྒྱུ་དྲན་པ་རྒྱུན་མཐུད་ཀྱི་སྟེང་དུ་ལ་དྲན་པ་སྟེང་དུ་ལ་རྒྱུན་མཐུད་སྟེང་དུ་ཉེ་བར་བཞག་རྒྱུ་ཅིག་སྟེང་དུ་ལ་ཐད་ཀར་བཞག་དེ་ལས་གཞན་ལ་ཡང་གང་ལ་ཡང་ཕྱི་ལ་འཕྲོ་མ་བཅུག་ནང་དུ་སྡོད་མ་བཅུག་པ་ཅན་དེ་དྲན་པ་དེ་གིས་འཚོལ་བ་དང་རིག་པ་དེ་གིས་འཚོལ་དགོས་ཀྱི་ཡོད་རེད། དེ་གིས་རང་སེམས་རང་གིས་འཚོལ་ཚར་དུས་ཙ་ནི་དབང་པོ་སྒོ་དྲུག་པོ་གང་ལ་ཡང་བཀག་མ་དགོས་ཐད་ཀར་རང་སར་བཞག་ན་ནང་གི་སེམས་རྒྱུད་ཡོངས་སུ་དག་གིས་དག་གིས་དག་པར་ཡེ་ཤེས་ཀྱི་ངོ་བོ་ལ། འགྱུ་བའི་རིམ་པ་དང་མཐུན་ཏེ་སྒོ་ལྔ་གི་རྣམ་ཤེས་ལྔ་པོ་ཐམས་ཅད་རིགས་དག་པ་ཡེ་ཤེས་ལྔ་གི་ངོ་བོ་ལ་ཕྱོགས་གཅིག་ཏུ་དུས་གཅིག་ལ་ཡང་བྱུང་འགྲོ་རྒྱུ་ཅན་གྱི་དགོངས་པ་འོ་དེ་འདྲ་རེད། དེ་འདྲའི་ཡུལ་གྱི་སྟེང་དུ་ལ་ཐད་ཀར་རང་ས་དུ་མ་བཞག་ལ་བཀབ་བཞག་པ་ཡིན་ན། སེམས་ཟག་མེད་ཀྱི་རྟོགས་པའི་གི་སྟེང་དུ་ལ་ཡར་སྨིན་ཚར་སོང་ན་ཡང་སྒོ་ལྔའི་རྣམ་ཤེས་ཐམས་ཅད་ད་རུང་རྣམ་ཤེས་ཐ་མ་དུ་ལུས་ནས་མིག་གི་མངོན་ཤེས་ལ་སོགས་པ་དང་། གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དང་རྣ་བའི་མངོན་ཤེས་ལ་སོགས་པ་དེ་རྣམས་ཐམས་ཅད་གང་ཡང་ཟག་མེད་ཀྱི་སྨིན་སོང་བའི་གི་ཟག་མེད་ཀྱི་གཏི་མུག་མེད་པའི་གི་ཡོན་ཏན་མངོན་ཤེས་ལྔ་པོ་དེ་དག་དང་ཤེས་ལྔ་པོ་དེ་དག་ཐམས་ཅད་དེ་བྱུང་རྒྱུ་མེད་པ་ཅན་དེ་འདྲའི་རིགས་འགྲོ་གི་ཡོད་རེད། དེའི་གནད་འགག་ལ་བརྟེན་ནས་དེ་ནི་སྣང་བའི་གི་སྒོ་རྩ་ནས་བཀག་མ་བཞག་རྟོག་པས་རྗེས་མ་ཆོད་དོ། རྗེས་འཇུག་བྱས་མ་བཞག་དོ་དེ་ནི་འགྲིག་གི་ཡོད་རེད་གསུངས་པ་ཅན་དེ་འདྲའི་ཡིན་དུས་དེ་ནི་མིག་གི་ལོང་སྤྲུལ་སྐུའི་གཟིགས་སྟངས་བྱས་ནས་མར་མཐོང་ཐོས་བྱས། སྲིན་པོའི་མར་འཁོར་བའི་གྲོང་དུ་ལ་མར་གཟིགས་པའི་ཚུལ་དུ་བྱས་ནས་སྤྲུལ་སྐུའི་གཟིགས་སྟངས་གསུང་ག་གི་མིག་སྣ་རྩེ་ལ་ཕབ་གསུང་ག་གི་ཅིག་དེ་རེད། དེ་གི་རྣམ་སྣང་ཆོས་བདུན་གྱི་ནང་ནས་བཞུགས་ཚུལ་དྲུག་པ་འདྲ་པོ་དེ་རེད། དེ་ནི་རྣམ་སྣང་ཆོས་བདུན་པ་དེ་ནི་ལྕེ་ཡ་རྐན་དུ་ཡར་བཞག་གསུང་དགོས་པ་ཅན་རེད། ནང་གི་ལྕེ་གི་ནང་ལོགས་ལ་དེ་ལྟོས་དོ་ད་ཚང་མས་ཧ་གོ་དགོས་རེད། ལྕེ་གི་ནང་ལ་ཚང་མ་རྩ་ཐམས་ཅད་ཀྱི་རྩ་མདུད་ཡོངས་སུ་རྫོགས་པ་ཐམས་ཅད་དེ་ལྕེ་གི་ནང་ལ་ཡོད་རེད། ལྕེ་གི་རྩ་མདུད་ཐམས་ཅད་དེ་ག་ནས་བྱུང་རྒྱུ་རེད་ཟེར་སྙན་གྱི་རྩ་འཁོར་གྱི་དཀྱིལ་ནས་ཕར་ལ་འདྲེས་བཞག་པ་ཤ་སྟག་རེད། དེ་ནང་གི་གཅིག་གི་ལྕེ་གི་ཡ་གི་གི་རྐན་གྱི་ཡ་རྐན་ཁ་གི་ཡ་གི་གི་སྦུག་གི་ནང་ལོགས་ལ་ཡར་ལྟོས་དོ། དེ་ནི་རྩ་འཁོར་ཐམས་ཅད་རྩ་འཁོར་རྐྱང་རྐྱང་རེད་བསྡད་ཡོད་རེད། རྩ་འཁོར་ལོ་ཐམས་ཅད་དེ་ཡ་རྐན་སྦུག་ནས་ཚུར་བྱུང་དགོས་པ་ཐམས་ཅད་ཡང་རྩ་མདུད་དེ་འདྲེས་ས་ཚང་མ་དེ་སྙན་གྱི་རྩ་ལ་འདྲེས་བསྡད་ཡོད་རེད། དེ་ནི་ངག་དེ་བཟླས་བརྗོད་མང་པོ་བཤད་རྒྱུ་འདྲ་བོ་དང་སྐད་ཆ་མང་པོ་བཤད་རྒྱུ་དང་ལྕེ་འགུལ་སྐྱོད་མང་པོ་གཏོང་དེ་འདྲའི་བསྡད་པ་ཡིན་ན། དེ་ནི་སྙན་གྱི་རྩ་མདུད་ཐམས་ཅད་ག་ཚོད་འགུལ་ཡོང་ན་ཡང་སྙན་གྱི་དེ་ཟུག་ས་ཐམས་ཅད་དེ་སྙན་གྱི་རྩ་ལག་ལ་ཟུག་བསྡད་ཡོད་པ་དེ་སྙན་འགུལ་སྐྱོད་གཏོང་ཡོང་དགོས་རེད། སྙན་ག་དེ་འགུལ་སྐྱོད་གཏོང་བའི་རླུང་གི་འགུལ་སྐྱོད་ག་ཚོད་གཏོང་བཞག་པ་དེ་ནང་གི་རྣམ་རྟོག་གི་རྒྱུ་བ་དེ་ཡང་དེ་ནི་འགག་མ་ཐུབ་པ་དེ་དེ་རྩ་དུ་འདྲ་རྒྱ་མི་འདྲ་གཏོང་དྲན་མཁན་གྱི་རྣམ་རྟོག་དེ་ཤར་ཆེ་གི་ཡོད་རེད། རྣམ་རྟོག་ཇི་ཙམ་ཤར་བ་དེ་ཙམ་གྱིས། དེ་ནི་ཏིང་ངེ་འཛིན་ལ་བར་ཆད་ཁོ་ན་རེད་འགྲོ་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ལྕེ་དེ་དེ་ནི་ལྕེ་གི་སྦུག་ལ་ཡོད་ཚད་ཐམས་ཅད་ཀྱི་རྩ་འཁོར་དང་རྩ་ཐམས་ཅད་འགུལ་མ་བཅུག་པ་དང་། དེ་འགུལ་རྩ་བྱེད་པའི་གི་གནས་ཡ་གི་གི་ཡ་རྐན་གྱི་སྦུག་ལ་རྩ་མང་པོ་ཅིག་ཡོད་བསྡད་པ་དེ་གི་རྩ་རླུང་ཐམས་ཅད་ཀྱི་ནང་ན་རླུང་འདྲ་མིན་དེ་རྒྱུ་མ་བཅུག་ནས་དེ་ནི་ཐད་ཀར་ཡར་བཀབ་པའི་ཚུལ་དུ་བྱས་ནས་དེ་ལྕེ་ཡ་རྐན་སྦུག་ལ་ཡར་བཞག་ནས་དེ་འགུལ་སྐྱོད་རྩ་ནས་མ་གཏོང་བཞག་བཞག་ན་དེ་ནི་ལུས་དར་ལོངས་པའི་སྒང་ལ་ལྕེ་འགུལ་སྐྱོད་མ་གཏོང་ན་ནང་གི་རྩ་ཐམས་ཅད་འགུལ་དོན་ཡོད་མ་རེད། རྩ་མི་འགུལ་ཚར་དུས་སྙིང་གི་རྩ་འཁོར་ཐམས་ཅད་དཀྲུག་དོན་ཡོད་མ་རེད། སྙིང་རྩ་འཕར་རྒྱུ་ལ་སོགས་པའི་གི་དཀྲུག་དོན་མེད་ཟེར་ན་སེམས་ནང་གི་ནི་ལས་རླུང་གི་རྣམ་པར་ཤེས་པའི་རྣམ་རྟོག་མང་པོ་ཅིག་དེ་ནི་ཤར་དོན་ཡོད་མ་རེད། དེ་མི་ཤར་ཚར་དུས་ཏིང་ངེ་འཛིན་ལ་དེ་ནི་བར་ཆད་འགྲོ་དོན་མེད་པ་ཅིག་གི་རང་བཞིན་གྱི་ཏིང་ངེ་འཛིན་གསལ་བ་དྭངས་བ་བརྟན་པ་དང་བཅས་པ་ཅན་ཅིག་གི་དེ་ནི་ཉམས་དེ་རིམ་པ་བཞིན་དུ་བདེ་གསལ་མི་རྟོག་པའི་ཉམས་དང་བཅས་པ་ཅིག་དེ་ཤར་རྒྱུ་ཡོད་པ་ཏིང་ངེ་འཛིན། དག་པར་གསལ་བ་ཟེར་ན་དག་ས་ཀྱི་ཁྱད་པར་གཉིས་ལྡན་ཅན་གྱི་ཏིང་ངེ་འཛིན་ཡག་པོ་ཅིག་དེ་ཡོང་རྒྱུ་ཡོད་པའི་གནད་འགག་དེ་འདྲ་ཡིན་གསུངས་པ་རེད། དེ་ཡིན་དུས་དེ་ལྟ་བུ་ཐམས་ཅད་དེ། ད་དེ་བདུན་དེ་ཚང་མཁན་ཞིག་ཡོད་རྒྱུ་ཅན་དེ་ལ་དེ་རྣམ་པར་སྣང་མཛད་ཀྱི་ཆོས་བདུན་ལྡན་ཟེར་གི། འོ་ལུས་ཀྱི་བདེ་སྟོང་འདྲ་པོ་དེ་འདྲ་ཅིག་བསྡད་རྒྱུ་དེ་ཧ་ལས་པའི་གི་དེ་ནི་གནད་འགག་ཆེན་པོ་རེད་གསུངས་རེད། མིག་གི་གནད་ཟེར་རྒྱུ་ད་ད་ཅི་གོང་ནས་ཞུས་ཚར་སོང་། ཉན་ཐོས་པ་དེ་སོགས་ཐམས་ཅད་ཀྱི་ད་མིག་གི་གཟུགས་མཐོང་མ་བཅུག་མ་གཏོགས་བཅུག་དེ་རྣམ་རྟོག་དེའི་རྗེས་སུ་ཤོར་འགྲོ་གི་རེད་ཟེར་རྒྱུ་འདྲ་པོ། རྣ་བ་གི་སྒྲ་གོ་མ་བཅུག་མ་གཏོགས་བཅུག་སེམས་ཡང་སྒྲ་ཡི་རྗེས་སུ་ཤོར་འགྲོ་གི་རེད། དེ་ནི་སེམས་དེ་གཟུགས་སྒྲ་དྲི་རོའི་རྗེས་སུ་ཤོར་ཚར་དུས་དེ་ནི་ཏིང་ངེ་འཛིན་སྒོམ་ཐུབ་གི་མ་རེད་ཟེར་ནས། རྒྱུ་མཚན་དེ་ལ་བརྟེན་ནས་ཁང་པ་སྟོང་པའི་ནང་ལ་སྡོད་ནས་སྒོ་བརྒྱབ། ཟེར་རྒྱུ་འདྲ་བོ་དང་ལུང་པ་སྟོང་པའི་ནང་ལ་སོང་བྲག་ཕུག་རི་སྟོང་འགྲིམ་ཟེར་འདུག་རྒྱུ་མཚན་དེ་ཡིན་ཟེར་གྱི། ཉེ་དུས་ཚང་ཆེན་གྱི་ཧ་ཅང་གི་རྩ་འདོན་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་རེད་དེ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་དེ་རྩ་འདོན་བྱེད་ཀྱི་ཡོད་མ་རེད། སྣང་བའི་སྒོ་མ་བཀག་པ་དང་རང་ས་ལ་དབང་པོ་ཚོགས་དྲུག་གི་མིག་གཟུགས་ཀྱི་སྟེང་དུ་བཞག་རྒྱུ་དང་། རྣ་བ་སྒྲ་ཡི་སྟེང་དུ་བཞག་རྒྱུ། སྣ་དྲི་ཡི་སྟེང་དུ་བཞག་རྒྱུ། རོ་དྲི་ཡི་སྟེང་དུ་བཞག་རྒྱུ། རེག་བྱ་དེ་ནི་ལུས་ཀྱི་ཤེས་པ་དེ་རེག་བྱའི་སྟེང་དུ་བཞག་རྒྱུ། མདོར་ན་དབང་པོ་དྲུག་གི་ཚོགས་དྲུག་གི་ཤེས་པ་ཐམས་ཅད་སྒོ་རྩ་ནས་མ་བཀག་རང་རང་སོ་སོ་གི་ཡུལ་དྲུག་གི་སྟེང་དུ་ལ་ཐད་ཀར་རང་སར་བཞག་སྒོམ་པ་ཏིང་ངེ་འཛིན་ཁོ་རང་གི་སེམས་དེ་རྣལ་འབྱོར་རིགས་གསུམ་ཡོད་པ་དེ་གི་རིག་པ་རང་གི་དེ་ནས་ཁྲིམས་དཔོན་འདྲ་པོ་བྱེད་ཀྱི་ནས། དེ་ནས་སེམས་དེ་ཕྱི་ལ་སྤྲོ་མ་བཅུག་ནང་ལ་སྡོད་མ་བཅུག་པ་གི་སྒོམ་པ་བྱ་རྒྱུ་གི་དམིགས་པ་གང་ཟིན་གྱི་ཡོད་པ་དེའི་སྟེང་དུ་ལ་མདའ་བརྒྱབ་པ་དང་འཇའ་མནན་པ་ནང་བཞིན་བྱས་ནས། དེ་ཁོ་ནའི་སྟེང་དུ་རྒྱུན་ཡོངས་སུ་མཐུད། རྒྱུན་ཡོངས་སུ་སྐྱོང་། དེ་སྐྱོང་ཐུབ་ཚར་སོང་ན་སེམས་རང་ལ་རང་བཞིན་ཐོབ་ཚར་དུས་གང་ལ། རང་དབང་ཐོབ་ཚར་དུས་གང་ལ། གཟུགས་སྒྲ་དྲི་རོ་གི་རྗེས་སུ་ལ་དབང་མེད་བྱས་ནས་ཤོར་འགྲོ་རྒྱུ་ཅི་ཡོད་མ་རེད། དེ་མི་ཤོར་ཚར་ནས་བཟུང་སྟེ་སྒོམ་པ་ཏིང་ངེ་འཛིན་ལ་བར་དུ་གཅོད་དོན་ཅི་ཡོད་མ་རེད། འོ་དེ་ཡིས་མ་བྱས་ན་ད་ད་གིན་གོང་ནས་ཞུས་པ་ནང་བཞིན་དབང་པོ་ལྔ་པོ་ཐམས་ཅད་དེ་དྲུག་པ་ཡིད་ཀྱི་ཤེས་པ་ཟག་མེད་ཀྱི་མཁྱེན་པས་སྨིན་ཚར་སོང་ན། སྒོ་ལྔའི་རྣམ་ཤེས་ཐམས་ཅད་ཐ་མལ་དུ་ལུས་འགྲོ་བའི་གི་ཉེན་ཁ་དེ་འདྲ་ཡོད་དུས། དེ་ཡང་མ་སྨིན་པ། སེམས་དག་པ་ཡེ་ཤེས་ཀྱི་ངོ་བོ་ལ་བྱུང་བཞིན་བྱུང་བཞིན་རྣམ་ཤེས་ཚོགས་དྲུག་པོ་གཞན་དག་ཐམས་ཅད། ཚོགས་ལྔ་པོ་དང་ཚོགས་དྲུག་པོ་ཐམས་ཅད་དེ་ནི་ཟག་མེད་ཀྱི་ངོ་བོར་གྱུར་པའི་མངོན་ཤེས་ལྔ་དང་སྤྱན་ལྔ་གི་ངོ་བོ་ལ་ཡར་སྨིན་དགོས་ཀྱི་རེད། དེ་སྨིན་པ་བྱེད་པ་ལ་ཡུལ་སྒོ་མ་བཀག་པའི་སྟེང་དུ་རང་སར་བཞག་ནས་སྨིན་དགོས་ཀྱི་རེད་མ་གཏོགས། ཡུལ་གྱི་སྟེང་དུ་རང་ས་དུ་མ་བཞག་ན་དབང་པོ་ཚོགས་དྲུག་སྒོ་ཐམས་ཅད་དག་པ་ཡེ་ཤེས་སུ་འབྱུང་ཐབས་སྨིན་ཐབས་རྩ་ནས་མེད་ཚུལ། འོ་ད་དེ་རྒྱུད་སྐབས་སུ་གསུངས་དགོས་རྒྱུ་ཅིག་དེ་འདྲ་རེད། ཉེ་དུས་ཐེག་པ་ཐམས་ཅད་སྐབས་སུ་དེ་ཚོ་གསུངས་ཡོད་མ་རེད། དེ་བྱས་ནས་ཤེས་ཀྱི་ཡོད་མ་རེད། དེ་འདུག་དེ་ཚོ་མི་འདྲ་ཁྱད་པར་ཡོད་རེད། དེ་ལྟ་བུ་ཅན་གྱི་ལུས་ཀྱི་གནད་རྣམ་སྣང་ཆོས་བདུན་བྱེད་རྒྱུ་ལ་སོགས་པ་དང་། མིག་གི་ལྟ་སྟངས་ལ་སོགས་པ་ཧ་ལས་པའི་གི་གལ་ཆེན་པོ་དེ་འདྲ་ཡིན་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། རང་གི་ལུས་དེ་ག་ཚད་དྲང་པོ་དང་བརྟན་པོ་བྱས་ནས་གནས་འོང་ན། འགུལ་སྐྱོད་མང་པོ་མ་བརྒྱབ། དེ་ལ་དྲང་པོ་བྱས་ནས་གནས་དགོས་པ་ཡིན་ན། ལུས་ལ་ཡོད་དགོས་པའི་རྩ་དང་ཐམས་ཅད་ཚང་མ་ཐམས་ཅད་ལུས་དྲང་བ་ལྟར་དུ་རྩ་ཡང་དྲང་ཡོང་གི་རེད། ལུས་འགུལ་སྐྱོད་མ་གཏོང་པ་ནང་གི་རྩ་ཡང་གཡོ་འགུལ་མེད་པ་ཅན་གྱི་དེ་བརྟན་པོ་བྱས་ནས་གནས་ཡོང་གི་རེད་གསུངས་རེད། རྩ་དྲང་སོང་བ་ཡིན་ན་རྩ་ཡི་ནང་ལོགས་ལ་རྒྱུ་རྒྱུ་དེ་ཁྲག་དང་དེ་ནས་དྭངས་མ་འདྲེས་དགོས་པའི་གི་ལས་རླུང་གཉིས་པོ་དེ་ད་འདྲེས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་དབུགས་རྒྱུ་ས་འདྲ་བའི་གི་རྒྱུ་རླུང་ངོ་མ་དེ་ཕྱི་རྒྱུ་གི་རླུང་དང་ནང་འཛིན་གྱི་རླུང་ལ་སོགས་པ་ཐམས་ཅད་དེ། འགྲོ་ས་ཞེས་པའི་རྒྱུ་རླུང་དེ་སྣ་སྒོ་གཡས་གཡོན་གཉིས་ནས་རྒྱུ་གི་ཡོད་རེད་དེ། མདོར་ན་ལུས་ཀྱི་ཁོངས་ལ་ཁྱབ་བསྡད་ཡོད་པ་དེ་ནི་དབུགས་ཀྱིས་ཁྱབ་བསྡད་ཡོད་པ་དེ་ཤི་བའི་གི་རོ་ཡིན་ན་མ་གཏོགས་གྱུར་པའི་གསོན་པོའི་གི་སེམས་ཅན་ཡོད་དོ་ཅོག་ཐམས་ཅད་ནི་རྩ་ཁམས་ཐམས་ཅད་ཀྱི་གནས་དེ་རྒྱུ་རླུང་བྱས་ནས། དེའི་ནང་ལོགས་ལ་དེ་ནི་ལས་དང་རླུང་ཟེར་རྒྱུ་ཅན་གྱི་ལས་ཉོན་མོངས་པ་ཡོད་ན་འདྲ། དགེ་བ་མི་དགེ་བའི་གི་ལས་བསགས་དགོས་པའི་གི་ལས་ལམ་དེ་དང་ཉོན་མོངས་པ་དེ་སོགས་ཐམས་ཅད་དུ་འདྲེས་ཀྱིན་ཤོར་བར་བྱས་ནས། དེ་ནི་ལས་དང་རླུང་གཉིས་པོ་དེ་ནི་འབྲལ་མེད་ཞིག་ཏུ་རྒྱུ་འདུག་གི་ཅིག་དེ་འདྲ་རེད། དེ་ལ་རྒྱུ་བསྡད་རྒྱུ་ཅན་གྱི་ནི་རླུང་དེ། ད་རླུང་ལ་ཡང་མང་པོ་ཡོད་རེད། གཅིག་ག་གྱེན་རྒྱུ་གི་རླུང་མཛད་ཟིན་འདྲ་པོ་དང་། ཐུར་སེལ་གྱི་རླུང་མཛད་ཟིན་འདྲ་པོ་དང་། མེ་མཉམ་གྱི་རླུང་མཛད་ཟིན་འདྲ་པོ་དང་། ཆ་བཞི་གི་རླུང་མཛད་ཟིན་འདྲ་པོ་དེ་འདྲ་ཡོད་རེད། ད་མེ་མཉམ་གྱི་རླུང་ཟེར་དུས་འབྱུང་བ་མེ་ལས་གྲུབ་དགོས་པ་དེ། ང་རང་ཚོ་ཤི་མ་སོང་གི་བར་དུ་ལུས་ཀྱི་དྲོད་ཐམས་ཅད་འཛིན་བསྡད་པའི་གི་རླུང་དེ། དེ་ནི་འབྱུང་བ་མེ་ལས་གྲུབ་དགོས་པའི་གི་མེ་མཉམ་གྱི་རླུང་ཟེར་རྒྱུ་འདྲ་པོ་དེ་འདྲ་རེད། ཐུར་སེལ་ཟེར་མཁན་ཐམས་ཅད་དེ་ངེད་ནི་གཅིན་སྐྱག་གི་བཙོག་པ་ལ་སོགས་པ་ཐམས་ཅད་མཚོན་པ་ཐུར་མར་འཕེན་རྫས་དང་སྒོ་དབང་པོ་ཐམས་ཅད། ཆ་ཁང་ནང་ལ་འགྲོ་ནས་གཅིན་སྐྱག་ཐམས་ཅད་མར་འདོར་བྱེད་གྱུར་པ་དེ་རླུང་གིས་དེད་དགོས་ཀྱི་ཡོད་རེད། དེ་ཐུར་སེལ་གྱི་རླུང་རེད། དེའི་ཐུར་སེལ་གྱི་རླུང་དེ་ཆད་ཚར་སོང་ན་དེ་ནི་ཤི་བའི་རོ་རེད་ཚར་དུས་ཙ་ནས། འོག་གི་འོག་སྒོ་ཐམས་ཅད་འོག་སྒོ་བསྡམ་གྱི་ཅི་ཡོད་མ་རེད། ནང་ལ་ཡོད་ཚད་ཐམས་ཅད་ཤོར་འགྲོ་གི་རེད་བ། ཕྱིར་བཏོན་ཡོང་གི་རེད། དེ་ལྟ་བུ་གི་མར་འདོར་རན་དུས་གོ་ན་འདོར་བྱེད་རླུང་རེད། འདོར་མི་དེ་མི་དགོས་པའི་སྐབས་སུ་ལ་སྒོ་བསྡམ་བྱེད་གྱུར་པ་དེ་རླུང་རེད། དེ་གི་དེ་ནི་ཐུར་སེལ་གྱི་རླུང་ཟེར་རྒྱུ་འདྲ་བོ་དེ་འདྲ་ཡོད་རེད། གྱེན་རྒྱུ་གི་རླུང་དེ་ད་ང་རང་ཚོ་གི་སྣ་བུག་གཡས་གཡོན་གཉིས་ཀྱི་རྒྱུ་བྱས་ནས་དེ་ཕྱི་འཛིན་ཕྱི་ལ་འགྲོ། ནང་རྔུབ་ནང་ལ་རྔུབ་ནས་དབུགས་འབྱུང་རྔུབ་གཉིས་པོ་དེ་ནི་རྒྱུན་རིང་བར་མ་ཆད་པ་དེ་ཡོད་པའི་རིང་གང་ལ་གསོན་པོའི་གི་སེམས་ཅན་ཟེར་གྱི་ཡོད་རེད། རྒྱུན་རིང་དེ་འགག་ཚར་སོང་ན་ད་ཤི་བའི་གི་རོ་རེད། ཁོ་ཤི་ཚར་སོང་ཟེར་རྒྱུ་ཅན་གྱི་དེ་ནི་དབུགས་ཆད་མི་དང་མི་ཆད་ཟེར་བཤད་འདུག་རྒྱུ་ཅན་དེ་ལ་དེ་ནི་གྱེན་རྒྱུ་གི་རླུང་ཟེར་རྒྱུ་འདྲ་བོ་དེ་སོགས་ཐམས་ཅད་རེད། དེ་ནས་ཆ་བཞི་གི་རླུང་ཟེར་རྒྱུ་ཅན་དེ་ཡ་གི་གི་མགོ་གི་སྤྱི་བོ་ནས་བཟུང་སྟེ་རྐང་གི་མཐའ་ལ་ཐུག་གི་བར་དུ་ལ་ལུས་མགོ་མཇུག་བར་གསུམ་ཐམས་ཅད་ཚང་མ་དྲོད་འཛིན་མཛད་གྱུར་པ་དང་གཡོ་བྱེད་བྱས་ནས། ད་རྐང་པ་གཅིག་གཡས་གཡོན་གཉིས་པོ་དེ་ཕར་དུ་གཡོ་དགོས་ཀྱི་འགྲོ་དགོས་ཀྱི་ཡོད་ན་རྐང་པ་གཡས་གཡོན་འདོར་བྱེད་དེ་རླུང་གིས་འདོར་དགོས་ཀྱི་ཡོད་རེད། རླུང་དེ་ཆད་ཚར་སོང་ན་རོ་ལ་རྐང་པ་སྤོ་རྒྱུ་ཡོད་མ་རེད། ལག་པ་གཡས་གཡོན་འགུལ་སྐྱོད་གཏོང་དགོས་ཀྱི་ཡོད་ན་ཡན་ལག་ལྔ་ལ་སོགས་པ་ལྷུ་ཆེན་བཞི་པོ་ག་རེ་འགུལ་སྐྱོད་གཏོང་དགོས་ཀྱི་ཡོད་ན་འགུལ་རྫས་ཐམས་ཅད་མཚོན་པ་དེ་རླུང་གིས་གཡོ་དགོས་ཀྱི་ཡོད་རེད་མ་གཏོགས་གྱུར་པའི་གི་དེ་ནི་ཆ་བཞི་གི་རླུང་དེ་འགག་ཚར་སོང་ན་དེ་འགུལ་སྐྱོད་གཏོང་རྒྱུ་མེད་པ་རོ་རེད་འགྲོ་གི་ཡོད་རེད། དེ་ལྟ་བུ་གི་ཚང་མ་ཐམས་ཅད་ཀྱི་རླུང་གི་བྱེད་ལས་ཀྱི་ཤ་སྟག་རེད། རླུང་གི་རྒྱུ་ས་ཐམས་ཅད་དེ་རང་གི་ཁྲག་རྩ་དང་རྩ་རླུང་ཐམས་ཅད་ཡིན་དུས། རྩ་དང་ལས་རླུང་གཉིས་པོ་དེ་འདྲེས་ཆེད་དུ་ཤོར་བསྡད་ཡོད་རེད། སེམས་ཅན་ཐམས་ཅད་རྒྱུད་ལ། དེ་ནས་ལུས་དེ་འགུལ་སྐྱོད་ག་ཚོད་གཏོང་པ་ཡིན་པ་དྲང་པོ་ག་ཚོད་མ་བྱས་པ་ན་རྩ་བོ་དྲང་པོ་ཡོད་མ་རེད། རྩ་མི་དྲང་པ་དེ་ནང་ལོགས་ལ་དེ་ནས་རླུང་དེ་བོ་མི་དྲང་པ་དེ་རྒྱུ་འོང་དུས་གང་ལ་རླུང་མི་དྲང་པ་ག་ཚོད་རྒྱུ་པ་ནང་གི་ཕྱིན་ཅི་ལོག་པའི་གི་རྣམ་རྟོག་འདོད་ཆགས་ཀྱི་རྣམ་རྟོག་ཞེ་སྡང་གི་རྣམ་རྟོག་གཏི་མུག་གི་རྣམ་རྟོག་གཉིས་པོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཐམས་ཅད་དེ་དབྱེར་མེད་དུ་བྱས་ཏེ། རྩ་ཁམས་ཐམས་ཅད་ལ་རྒྱུ་བསྡད་པའི་རྐྱེན་གྱིས་དེ་ནི་ལས་ཀྱི་རླུང་ཟེར་འདུག་རྒྱུ་གཉིས་པོ་དེ་འདྲེས་ཆེད་ཤོར་བསྡད་ཡོད་རེད། དེ་འདོད་ཆགས་ཀྱི་རླུང་དེ་ཆེ་རུ་ལྡང་ན་དེ་འདོད་ཆགས་དབང་མེད་དུ་ཤོར་འགྲོ་རྒྱུ་ཅན་ལྟ་བུ་དང་། ཞེ་སྡང་གི་རླུང་དེ་ལྡང་འོང་དུས་ཙ་ནས་ནི་དེ་འདོད་ཆགས་ལངས་འགྲོ་རྒྱུ་ཡུལ་ལ་ཤོར་འགྲོ་རྒྱུ་སོགས་དེ་ནི་དེ་འདྲའི་བྱས་ནས་ཡུལ་ལ་ཤོར་ནས་འདོད་ཆགས་ཞེ་སྡང་གཏི་མུག་སོ་སོ་གི་ཡུལ་ལ་ཤོར་ནས་དེ་ནི་ལས་མི་དགེ་བ་བསགས་ཚད་ཚང་མ་དང་སྡིག་པ་ཐམས་ཅད་དེའི་ཐོག་ནས་བཟོ་འོང་རྒྱུ་ཅན་དེ་འདྲ་རེད་དེ། ཡོད་པ་ཡིན་དུས་ཙ་ནས་ལུས་མ་དྲང་ན་རྩ་དྲང་ཐབས་ཡོད་མ་རེད་གསུངས་རེད། ལུས་ལ་གཡོ་འགུལ་མེད་པ་ལུས་གཡོ་འགུལ་གྱིས་མ་བསྐྱོད་པ་དེ་བརྟན་པོ་བྱས་ནས་གནས་མ་ཐུབ་ན་རྩ་ཡང་དེ་ནི་གཡོ་འགུལ་མེད་པ་གནས་ཐུབ་ཐབས་ཡོད་མ་རེད། རྩ་གཡོ་འགུལ་ག་ཚོད་བྱས་པའི་ནང་ནས་རྒྱུ་གྱིས་བཅིངས་པའི་དེ་ནི་ལས་རླུང་དང་ལས་དང་ཉོན་མོངས་ཐམས་ཅད་ཀྱི་རླུང་དེ་བོ་འབྱུང་བོ་དེ་ཙམ་དེ་དེ་ནི་གཡོ་ལྡང་བྱེད་ཡོང་དགོས་རེད། འཕར་འཇུག་བྱེད་ཡོང་དགོས་རེད། འཕར་ལྡང་གཡོ་འཇུག་བྱེད་ཡོང་པའི་སྐབས་སུ་དེ་ནི་སེམས་ཀྱི་རྣམ་རྟོག་མི་དྲན་དགུ་དྲན་མི་དྲན་བསམ་ན་ཡང་རང་དབང་མེད་པར་དྲན་ཤོར་རྒྱུ་ཅན། དེ་ནི་དེ་དང་ཐམས་ཅད་ཚང་མ་དེ་རྩ་རླུང་འཁྲུགས་པའི་གི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཡིན་ཏེ། དེ་ལྟར་མ་འཁྲུགས་པའི་གི་ཆེད་དུ་དང་པོ་ལུས་མ་འཁྲུགས་པ་བརྟན་པོ་དྲང་མོ། དེ་བརྟན་པོ་དྲང་པོ་རེད། ལུས་ལ་ཡོད་པའི་གི་རྩ་ནི་ཐམས་ཅད་བརྟན་པོ་དྲང་པོ་ཆགས་ཀྱི་རེད། རྩ་བརྟན་པོ་དྲང་པོ་ཆགས་ན་དེའི་ནང་ནས་རྒྱུ་རྫོགས་པའི་གི་ལས་དང་རླུང་ནི་ཐམས་ཅད་ཚང་མ་ཐམས་ཅད་རང་བབས་སུ་ཞི་ནས་དེ་ནི་གནས་འགྲོ་གི་རེད། རང་བབས་སུ་ལ་ཆོས་ཉིད་ཀྱི་གནས་དེ་ལ་གནས་སོང་ན་སྟེང་མགོ་གཡོ་འགུལ་མེད་པ་ཅིག་ནས་གནས་སོང་ན་དེ་རྣམ་པར་རྟོག་པ་ཐམས་ཅད་ཡང་ཤ་སྟག་རྩ་ནས་ཡོད་མ་རེད། ཚང་མ་རང་བབས་སུ་ཞི་འགྲོ་གི་རེད། དེ་ཞི་སོང་ན་སྡོམ་པ་ཏིང་ངེ་འཛིན་ཟེར་མཁན་དེ་གསལ་དྭངས་ཤེས་པ་ཅིག་གི་ཐོག་ནས་དེ་ནི་བརྟན་པོ་ཅིག་ཏུ་ས་བརྒྱད་རྫོགས་པའི་གི་ཁྱད་པར་དུ་གྱུར་དགོས་པའི་ཏིང་ངེ་འཛིན་བཟང་པོ་ཅིག་མི་ཡོང་པ། དེ་ནི་བར་ཆད་ཀྱི་རྐྱེན་དུ་ལྡང་རྒྱུ་ཡོད་མ་རེད། ཨོ་དེ་མི་ལྡང་ཚར་དུས་དེ་ནི་ཏིང་ངེ་འཛིན་ཡག་པོ་ཅིག་མི་འགྲུབ་པ་འགྲོ་ཐབས་རྩ་ནས་མེད་པ་ཅིག་དེ་འདྲའི་གནད་འགག་ཐུག་གི་ཡོད་རེད་བསམ་སྟེ་བལྟས་འདི་རླུང་དྲང་ནས་སེམས་དྲང་ཟེར་བ་ཡིན་པས་ན། དེ་ནི་ཉལ་བ་འཕྲེད་ལ་སོགས་པ་མི་བྱེད་པ་ནི་ལུས་དྲང་པོ་སོང་སྟེ་ཡིད་གང་དུ་མི་རྟོག་སོང་སྟེ། དེ་ནི་ལུས་དེ་ཅིག་འཕྲེད་ཉལ་བྱས་བསྡད་རྒྱུ། མཐོན་པོ་བྱས་འགྲེང་བསྡད་རྒྱུ། ཤི་རྒན་ཀ་ཉལ་བསྡད་རྒྱུ་ལྟ་བུ། ད་རུང་སྒོམ་རྒྱག་གི་ཡོད་པ་ལྟ་བུ། ད་དེ་འདྲའི་མ་བྱེད་པ་བྱས་ནས་རྣམ་སྣང་ཆོས་བདུན་དང་ལྡན་པ་སོགས་པ་དེ་འདྲའི་བྱེད་རྒྱུ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་རེད། ཡིན་ན་ད་དེ་ག་ཚོད་ལ་ཆེ་ཟེར་དུས་ལས་དང་པོ་པ་གི་རིགས་ཅན་སྒོམ་པ་ཏིང་ངེ་འཛིན་ལ་ཉམས་མྱོང་རྩ་ནས་ཡོད་མ་བསགས་པ་གི་ལས་དང་པོ་པ་དང་པོ་སྦྱོང་མཁན་གང་ཟག་ཐམས་ཅད་དེ་ཟེར་གྱི་ཡོད་རེད། དེ་རྣམས་ཐམས་ཅད་ལས་ལུས་གནད་ཐམས་ཅད་སྲུང་རྒྱུ་དེ་གལ་ཆེན་པོ་གཅིག་དེ་འདྲ་ཡིན་བསམ་རེད། དེ་མ་ཟད་པ་གི་ད་ངག་གི་གནད་ཡོད་རེད། སྒོམ་རྒྱག་པའི་སྐབས་སུ་ནི་ངག་གི་གནད་ཐམས་ཅད་གོང་ནས་ཧ་ལམ་དེའི་ནང་ནས་མ་སོང་པ་ཅིག་ཡོད་མ་རེད། ལྕེ་ཡ་རྐན་དུ་བཞག་འགྲོ་དུས་ལྕེ་འགུལ་འཇོག་རྩ་ནས་གཏོང་མི་ཆོག་ཟེར། ལྕེ་འགུལ་འཇོག་རྩ་ནས་མི་གཏོང་ཚར་དུས་སྐད་ཆ་བཤད་ཐབས་རྩ་ནས་ཡོད་མ་རེད། བཟང་པོ་གི་ལྕེ་དེ་སྔགས་བསྙེན་པ་བཟླས་རྒྱུ། ཆོ་ག་ཕྱག་ལེན་འདོན་རྒྱུ་ལ་སོགས་པའི་བཟླས་བརྗོད་བྱེད་ཐབས་ཡོད་མ་རེད། ངན་པའི་གི་ཆགས་སྡང་རྨོངས་གསུམ་གྱི་ཀུན་ནས་བསླངས་ནས་བྱུང་བའི་གི་གཏམ་ཚོགས་ལ་སོགས་པའི་དང་འཆལ་གཏམ་དང་ཚིག་རྩུབ་ལ་སོགས་པ་དེ་འདྲའི་ངག་འཁྱལ་མང་པོ་ཅིག་བཤད་ཐབས་རྩ་ནས་ཡོད་མ་རེད། ལྕེ་འགུལ་འཇོག་མི་གཏོང་ཚར། དེ་ཡིན་དུས་ངག་གི་གནད་འདི་ཐེག་པ་ཐུན་མོང་གི་དབང་དུ་བཏང་ན། དེ་ནི་ལྐུགས་པ་ལྟར་དུ་གང་ཡང་སྨྲ་བ་ཐམས་ཅད་བཅད་གསུངས་འདུག་བཟང་པོའི་གི་བཟླས་བརྗོད་ཡང་མ་བྱེད། ངན་པའི་གི་འཆལ་གཏམ་སོགས་དང་མ་འདྲེས་པའི་ཚིག་གཅིག་ཀྱང་བཤད་རྒྱུ་མེད་པར་ལྐུགས་པ་ནང་གི་བྱས་ནས་དེ་ནི་ཁྲིགས་སུ་བཅད་ནས་དེ་ཚིག་གཅིག་ཀྱང་མི་སྨྲ་བ་དེ་ནི་གནད་འགག་ཅིག་དེ་ངག་གི་གནད་རྣམས་ཐམས་ཅད་དེའི་ནང་ལ་འདུ་ཚུལ། འོ་ད་མགུར་པདྨ་འབྱུང་གནས་ཤོག་དེ་འདྲའི་གསུངས་ཡོད་རེད་ལ། སྤྱིར་བཏང་གི་ཐེག་པ་ཐུན་མོང་སྐབས་སུ་འགྲོ་སྟངས་དེ་འདྲའི་འདྲ་པོ་ཅིག་ཀྱང་རེད། དེ་ཐུན་མོང་མིན་པའི་གསང་སྔགས་ཀྱི་རྡོ་རྗེ་ཐེག་པའི་གི་དབང་དུ་བཏང་ན་ངག་གི་གནད་རྣམས་ཐམས་ཅད་དང་པོ་རླུང་རོ་དགུ་ཕྲུགས་ས་གསུམ་དུ་བཙལ་ནས། ཕོ་རླུང་ཐམས་ཅད་ཕོ་རླུང་ཞེ་སྡང་གི་རླུང་ཐམས་ཅད་སྣ་བུག་གཡས་ནས་རྒྱུ་གི་ཡོད་པ་རེད། མོ་རླུང་འདོད་ཆགས་ཀྱི་རླུང་ཐམས་ཅད་སྣ་བུག་གཡས་ནས་རྒྱུ་གི་ཡོད་པ་རེད། དེ་ནང་གི་རྐྱེན་གྱིས་ཉོན་མོངས་གཏི་མུག་གི་རླུང་མ་ནིང་གི་རླུང་ཟེར་འདུག་རྒྱུ་ཅན་དེ་རྣམས་ཐམས་ཅད་གཡས་གཡོན་ཆ་མཉམ་དུ་རྒྱུ་གི་ཡོད་པ་རེད། དེ་གི་རླུང་རྣམ་པ་གསུམ་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ང་ཚོ་འདོད་ཁམས་ལ་བཤད་ཟེར་ན་ཕོ་རླུང་ཞེ་སྡང་གི་རླུང་གཙོ་བོ་བཤད་ཟེར་ན་འདོད་ཁམས་ལ་བཤད་འགྲོ་གི་རེད། མོ་རླུང་འདོད་ཆགས་ཀྱི་རླུང་གཙོ་བོ་བཤད་ཟེར་ན་ནི་གཟུགས་ཁམས་ལ་བཤད་འགྲོ་གི་ཡོད་རེད། གཏི་མུག་ཆ་མཉམ་གྱི་རླུང་དེ་གཙོ་བོ་བཤད་ནས་སྐྱེ་བ་འཕེན་ཟེར་རླུང་གི་འདྲེན་ཟེར་ན་ནི་དེ་ནི་གཟུགས་མེད་ཁམས་ལ་སྐྱེ་བ་ལེན་འགྲོ་གི་ཡོད་རེད། དེ་ནང་བཞིན་ཅན་གྱི་ནི་ཡང་འདྲེན་ཆེ་ཤོར་བའི་སྟོབས་ཀྱི་སྒོ་ནས། ཕོ་རླུང་འདོད་ཆགས་ཀྱི་རླུང་གིས་འདོད་ཁམས་ལ་སྐྱེ་བ་དེ་གི་ནང་ནས་འདོད་ཁམས་ལ་སྐྱེ་ཚར་བའི་སྟེང་དུ་ལ་ད་རུང་ལ་ཡང་ཕོ་རླུང་ཞེ་སྡང་གི་རླུང་དེ་ཤས་ཆེ་ན་ནི་ཕོར་སྐྱེ་འགྲོ་རྒྱུ་འདྲ་པོ། མོ་རླུང་འདོད་ཆགས་ཀྱི་རླུང་དེ་ཤས་ཆེ་ན་ནི་དེ་ནི་བུད་མེད་དང་མོ་གི་ལུས་ལེན་མོ་ལུས་ལེན་འགྲོ་རྒྱུ་འདྲ་པོ་དང་། གཏི་མུག་ཆ་མཉམ་གྱི་རླུང་དེ་ཤས་ཆེ་སོང་བ་ཡིན་ན་ནི་དེ་ནི་ད་མ་ནིང་ཟེར་འདུག་རྒྱུ་ཕོ་མིན་མོ་མིན་ལྟ་བུ་དེ་འདྲའི་གི་ལུས་ལེན་འགྲོ་རྒྱུ་ལ་སོགས་པ་དེ། མདོར་ན་གཟུགས་ཁམས་པ་ལ་ཡང་ཕོ་མོ་མ་ནིང་གསུམ། གཟུགས་མེད་ཁམས་ལ་ཕོ་མོ་མ་ནིང་གསུམ། དེ་མདོར་ན་འདོད་ཆགས་ཞེ་སྡང་གཏི་མུག་ཆ་མཉམ་རྒྱུར་འདོན་རྒྱུ་དེ་ཚོ་ཐམས་ཅད་ ཆགས་སྡང་རྨོངས་གསུམ་གྱི་རླུང་དེ་ཤས་ཆེར་དུ་རྒྱུ་མི་རྒྱུ་དེ་འདྲའི་གི་རྒྱུ་བའི་ཐོག་ནས་དེ་ཕོ་མོ་མ་ནིང་གི་ལས་དང་ལུས་ལེན་འགྲོ་རྒྱུ་ལ་སོགས་པ་ལས་ཀྱི་འབྲས་བུའི་གི་ལུས་ལེན་ཚུལ་སོགས་ཨོ་དེ་འདྲའི་བྱུང་དགོས་རྒྱུ་ཅན་གྱི་ཁྱད་པར་དེ་ལས་དེ་རྣམས་ཐམས་ཅད་ཁམས་གསུམ་ལ་སྐྱེ་གཞིར་གྱུར་པའི་ཕོ་སྐྱེ་གཞིར་གྱུར་པའི་འདོད་ཆགས་ཐམས་ཅད་རྩད་གཅོད། མོ་སྐྱེ་གཞིར་གྱུར་པའི་ཕོ་སྐྱེ་གཞིར་གྱུར་པའི་གི་ཞེ་སྡང་གི་རླུང་ཐམས་ཅད་རྩད་གཅོད། མོ་སྐྱེ་གཞིར་གྱུར་པའི་གི་འདོད་ཆགས་ཐམས་ཅད་རྩད་གཅོད། མ་ནིང་སྐྱེ་གཞིར་གྱུར་པའི་གི་གཏི་མུག་ཐམས་ཅད་རྩད་གཅོད་བྱེད་པའི་ཆེད་དུ་ལ་དེ་ནི་ལས་རླུང་རྣམ་པ་གསུམ་པོ་དེ་རླུང་རོ་དགུ་ཕྲུགས་དང་སུམ་ཕྲུགས་ཟེར་ནས་ཕར་བསལ་རྒྱུ་ཡོད་པ་ཅིག་ཨོ་བསལ་སྟངས་ལ་སོགས་པ་དེ་སོགས་ཐམས་ཅད་དེ་སྔགས་ཐུན་མོང་གི་སྐབས་སུ་བྱུང་འདུག་རྒྱུ་ཅིག་དེ་རེད། དེ་བསལ་ཚར་བའི་རྗེས་སུ་དེ་ཅི་ཡང་མི་སྨྲ་བ་ལྕེ་ཡ་རྐན་སྦུབས་ལ་ཡར་བཞག་རྒྱ།